Hi Gaga family, welcome back to mini vlog. དེ་རིང་ང་ཚོ་dinner date འགྲོ་ཡ་ཡིན། ང་ཚོ་ལམ་ཁ་འགྲོ་བསྡད་ཡོད་ར། ཨ་ནི་ང་ཚོ་གི་དེ་ཕྱི་ལ་restaurant སླེབས་སོང་། ཨ་ནི་restaurant གི་decoration ཚོ་དཔེ་སྙིང་རྗེ་ཤག་ཤག་སྣང་བ་དཔེ་འགྲོ་སོང་། ཞྭ་ཐང་ཚོ་གཙང་མ་གཙང་མ་ཤག་ཤིན་དེང་སང་ལམ་སང་ཁོ་ར་རི་མོ་བྲིས་ཡ་འགོ་བཙུགས་སོང་ར། དེ་ཕྱི་ལ་ང་ཚོ་menu ལྟ་ཡི། menu ཁ་ལག་ང་འོ་ར་menu ལྟ་ཡི། འདི་Italian ཟ་ཁང་རེད། ཨ་ནི་menu ལྟ་ཡི་ར། ཨ་ནི་སྤུ་གུ་ཁ་ཅིག་menu ཁ་ཁ་འདུག་ང་ཚོ་མི་རྒན་པ་ཅིག་menu ཁ་ཁ་འདུག་ག་ག་menu ལྟ་དེ་ཤི་ར། ཨ་ནི་ངའི་སྤུ་གུ་ཁ་ཅིག་ལྟ་ཡིན་པ། སྤུ་གུ་ཁ་ཅིག་menu ཨེ་འདྲ་འདྲ་བོ་ཞིག་འདུག་ད་Italian ཟ་ཁང་ཚང་མ་menu གཅིག་པ་འདྲ་བོ་རེད་ཤི་སྤུ་གུ་ཁ་ཅིག་ཡ། ཨ་ནི་ངས་དེ་ག་སི་དེ་སི་བརྙན་ཐུང་ཐུང་ཐུང་ཞིག་རྒྱག་ཡི་ར། སྙིང་རྗེ་མོ་འདྲ་བོ་མཐོང་སོང་། དེ་འདྲའི་ཞིག་རྒྱག་ར་སྙིང་རྗེ་མོ་མཐོང་འདུག་སོ་ཡ། ཨ་ནི་ང་ཚོ་བཏུང་ཡ་འདྲ་བོ་དེ་སི་ང་ཡིན་པ། ཨ་ནི་འོ་དེ་སླེབས་སོང་། ཡིན་ནའི། འདི་ཡི་འདི་རེད། Aperol Spritz རེད། འདི་onion alcohol རེད། དེང་སང་ice tea ང་རེད། ང་ཚོ་ཙུམ་བོལ་ཅིག་ཕྱིན། ང་ཚོ་ད་ཁ་ལག་སླེབས་སོང་། དེ་རྗེས་ལ་དེ་དང་པོ་དེང་སང་ང་ཅིག་spaghetti སླེབས་རེད། ཁ་ཅིག་ཁོ་གྲོད་ཁོག་ལྟོགས་འདུག་ལབ་སང་ངེད་ལ་ཁོ་སླེབས་རེད། ཁོ་ཁ་ལག་ཟ་ཡ་འགོ་བཙུགས་སོང་། ཁོ་spaghetti དགའ་བོ་ཡོད་རེད། སྤྱིར་བཏང་གི་restaurant ག་བ་འགྲོ་ནས་ཁོ་མང་ཆེ་spaghetti འདྲ་བོ་ཟ་གི་རེད། དེ་རྗེས་ལ་ག་ག་ཅིག་ཁ་ལག་སླེབས་སོང་། ཨ་ནི་ག་ག་ཅིག་ཁ་ལག་དེ་ཤ་དེ་གང་སུད་སི་རང་ནས་རེད་ལ་ནི་ཤ་དེ་གོང་ཆེན་པོ་འདྲ་བོ་ཅིག་རེད། ཞུས་ནས་གང་ཞིག་ཁོ་ན་དེ་ང་ཟ་ང་ད་ཧ་གོ་མ་སོང་ཡ། ང་ནི་པི་ཙ་ང་ཡིན་ར། ཨ་ནི་པི་ཙ་ང་try བྱས་ཡིན། པི་ཙ་འདི་རེད། fish ག་ཅི་རེད། ཐོ་ནོ་ག་ཅི་རེད། སོ་ང་སྤྱིར་བཏང་གི་ཐོ་ནོ་དགའ་བོ་ཡོད། ཨ་ནི་དེ་རྗེས་ཁ་ལག་ཟ་ཚར་ར་ང་ཚོ་dessert ང་ཡ་འགོ་བཙུགས་ཡིན་ར། ཨ་ནི་dessert འདི་ང་ཡིན། དེང་སང་འདི་ང་སོ་ར། ཁོ་banana ཡོད་རྒྱུ་འདི་ང་སོང་། ག་ག་གི་coffee མཉམ་དུ་ཡོད་རྒྱུ་འདི་ང་སོ་ར། མིང་འདི་ཤིང་མེད། ང་ཟ་ཁང་ལས་ཀ་ཆེ་བོ་མ་ར། སོ་ཡ། ཨ་ནི་that's it། དེ་རིང་གི་mini vlog ད་ག་རང་མཚམས་བཞག་གི་ཡིན། ཚང་མ་ལ་ཚེ་རིང་།